ཨོ་ཡ། ད་ངས་བཤད་ཐེངས་མ་གཅིག་གི་ནང་ལོགས་ལ་བཤད་ཐུབ་པ་བཟོ་ཨ། ངས་བཤད་རྒྱུའི་ལྟེ་བ་འདྲ་བོ་དེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དྲག་པོའི་སྒྲིག་འཛུགས་དེ་ཐོག་མར་དབུ་བརྙེས་པའི་བརྒྱུད་རིམ་ཟེར་བ་དེ་རེད་བ། དེ་ཆུ་སྒང་ལོ་རྒྱུས་དེབ་ཕྲེང་དང་པོ་དེ་གི་ནང་ལོགས་ལ་ལེ་ཚན་ཟུར་དུ་བགར་ནས་ཞིབ་ཕྲ་དང་རྒྱས་པ་འདྲ་བོ་ཅིག་བཤད་ཡོད་རེད། ངས་འདི་ལ་ཡང་བསྐྱར་རྒྱས་བཤད་འདྲ་བོ་བཟོས་བསྡད་པ་ཡིན་ན། མཚམས་གཅིག་ལ་བཤད་མཁན་ཁོ་རང་ག་པར་སླེབས་ཡོད་ཧ་མ་གོ་ནས། བརྗོད་དོན་སྙིང་པོ་འདྲ་བོ་དེ་བརླག་འགྲོ་ཡ་གཅིག་དང་། ཉན་མཁན་ཡིན་ན་ཡང་ཨ་ནི་གོ་རིམ་འདྲ་བོ་དེ་འཁྲུགས་ནས་རྡོག་འདྲ་ཅིག་སྒྲིལ་མ་ཐུབ་པའི་སྐྱོན་ཡོད་རྒྱུ་རེད་བསམ་གྱི་འདུག་དེ་ཡིན་དུས་ངས་དོན་དག་རྡོག་རྡོག་གི་ཐོག་ནས་མར་ཞུ་ཡ་ཡིན། ཐོག་མར་དེ་ལ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་ཡོང་དགོས་པའི་རྒྱུ་མཚན་ཡང་དེ་འདྲའི་ཅིག་བཙུགས་དགོས་པའི་རྒྱུ་མཚན་ཟེར་ཡ་གི་སྡེ་ཚན་འདྲ་བོ་གཅིག་བྱས། དེ་ནས་དྲག་པོའི་སྒྲིག་འཛུགས་དེ་འདྲའི་ཅིག་བཙུགས་པ་ཡིན་ན་བཙུགས་ལུགས་བཙུགས་སྟངས་གང་འདྲ་བྱས་ནས་བཙུགས་པ་རེད་ཟེར་ཡ་གི་རིམ་པ་འདྲ་བོ་གཅིག་བྱས། དེ་འདྲའི་བཙུགས་བཞག་པའི་ཚོགས་པ་དེ་གི་ངོ་བོ་འདྲ་བོ་དེ་ག་འདྲ་ཡིན་མིན་ཟེར་ནས་སྡེ་ཚན་འདྲ་བོ་ས་བཅད་འདྲ་བོ་གསུམ་གྱི་ཐོག་ནས་མར་ཞུས་ཀྱི་ན། མདོར་བསྡུས་ནས་ཞུས་ཀྱི་ན་གོ་ཆེ་ཡ་ཡོད་རེད་བསམ་གྱི་འདུག་ཐོག་མར་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་དེ་འདྲའི་ཅིག་ཡོང་དགོས་ཡ་གི་རྒྱུ་མཚན་དེ་ལ་རིང་ཐུང་འདྲ་བོ་གསུམ་བཞི་ཅིག་བཤད་ཡོད་རེད། དེ་ཡང་བོད་བཙན་པོའི་སྐབས་དང་གནའ་སྔ་མོ་ཡ་ཞེ་དྲག་བཤད་ཡོད་མ་རེད། སྤྱི་ལོ་1990་རང་གི་ནང་ལོགས་ལ་མར་བབས་ནས། དང་པོ་དེ་མན་ཇུ་གི་སྐབས་སུ་ཀྲའོ་ཨ་ཧྥང་དང་ལུའུ་ཅུན་དམག་གིས་ཁམས་ཁུལ་ལ་བྱེད་སྟངས་ལས་སྟངས་ཅིག་ཡོད་རེད་བ། འོ་དེ་གི་ནི་སྣ་བསུ་ཟེར་ན་རེད། བསླབ་བྱ་ཟེར་ན་རེད། ཅིག་ཐོབ་ཡོད་རེད་ཟེར། ཀྲའོ་ཨ་ཧྥང་དང་ལུའུ་ཅུན་དམག་གིས་ད་ཁམས་ཁུལ་ལ་བྱེད་སྟངས་ལས་སྟངས་དེ་བཤད་ཡོང་དུས། སྤྱིར་བཏང་གི་ཐ་སྙད་ཀྱིས་མཚོན་མི་ཐུབ་ཡ་འདྲ་བོ་ཅིག་རེད་བ། དམྱལ་བ་མི་ཡུལ་དུ་འཕོས་པ་ཟེར་ན། བཙོན་ངོ་བསྲེགས་སོང་ཟེར་ན། ད་དེ་ཚོ་གིས་ཀྱང་མཚོན་པར་དཀའ་བའི་གི་ད་ཡ་ང་བའི་གི་དྲག་གནོན་ཞེ་པོ་ཅིག་བཟོས་ཡོད་རེད་བ། དགོན་པ་ཅི་བྱེད་ཅིག་གི་མཁན་པོ་གཙོས་པའི་གྲྭ་བ་200་སྐད་བཅད་ཟེར་བ་འདྲ་བོ། སྡེ་བ་ཅི་བྱེད་ཅིག་གི་སྡེ་བ་དཔོན་གཡོག་གིས་གཙོས་པའི་མི་2000་མེ་ལ་བསྲེགས་ཟེར་བའི་བཟོ་འདྲ་དེ་འདྲ། མགོ་ལྟ་བ་ཡིན་ན་ཡང་ཁོ་རང་སྐེ་ཡུ་བ་བཅད་ལས་འདྲ་བཅད་འགྲོ་ཡག་གི་གནས་སྟངས་ཅིག་བྱུང་ཡོད་རེད་བ། ཡིན་ན་ཡང་ཡག་པོ་བལྟས་ཡ་ཡིན་ན་ལུའུ་ཅུན་གྱི་དམག་གི་ཁ་གྲངས་དེ་2000་ཡས་མས་མ་གཏོགས་ཡོད་མ་རེད། དམག་ཁྲི་དང་འབུམ་དང་ས་ཡ་བྱེ་བ་དེ་འདྲ་ཡོད་མ་རེད་ད། 2000་ཡས་མས་ཀྱི་སྐད་ཆ་རེད། ཡང་ཁམས་ཁུལ་ནས་ཕྱོགས་གཞན་པ་གཅིག་ནས་བལྟས་ཡ་ཡིན་ན། རྒྱལ་པོ་དང་རྒྱལ་ཕྲན་དང་སྡེ་པ་དང་དཔོན་ཁག་ང་ཆེ་ཁོ་ཚན་གཅིག་བཤད་ཡོང་དུས་ད་ཞེ་པོ་ཅིག་བཤད་ཡ་ཡོད་རེད་བ། ཡིན་ན་ཡང་ལུའུ་ཅུན་དམག་2000་ཀྱིས་བཙོན་ངོ་བསྲེགས་སོང་། ཡོང་སྒོ་གི་ཡུལ་ཡོད་པ་ནང་བཞིན། ཤང་གི་ལུག་ནང་ལ་འགྲོ་བ་ནང་བཞིན་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་ན། སྒྲིག་འཛུགས་འདྲ་གཅིག་གི་འོག་ལ་མེད་བསྡད་པ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་བྱུང་ཡོད་པའི་གི་ད་བསླབ་བྱ་ཟེར་ན་རེད། སྣ་བསུ་ཟེར་ན་རེད། འོ་དེ་འདྲའི་གི་ཁམས་ཁུལ་གྱི་རྒན་རབས་དེ་ཚོ་གི་སེམས་ཀྱི་སྦུག་ལ་ཡོད་བསྡད་ཤག་དེ་ཐོག་མའི་གི་རྒྱུ་རྐྱེན་འདྲ་བོ་གཅིག་རེད་ཤག་ད་སྒྲིག་འཛུགས་དེ་ཡོང་དགོས་ཡ་དེ་བཙུགས་དགོས་ཡ་གི་རྒྱུ་རྐྱེན་འདྲ་བོ་གཅིག་དེ་ནས་བསགས་ཤག་གཉིས་པ་དེ་མན་ཇུའི་མགོ་རྟིང་ལོག་ཚར་བའི་རྗེས་སུ་གོ་མིན་ཏང་བྱུང་བ་རེད་བ། གོ་མིན་ཏང་གི་སྐབས་སུ་ཕྱི་ལོ་1920 30་ནང་ལོགས་སྐད་ཆ་རེད། ཡང་བསྐྱར་སི་ཁྲོན་ལ་ཡོད་པའི་གོ་མིན་ཏང་གི་དམག་དཔོན་དང་དམག་མི་དེ་ཚོ་གིས་ཁམས་ཁུལ་ལ་བཙན་འཛུལ་བྱས་ནས་དམག་བརྒྱབ་པ་རེད་བ། དེ་གི་སྐོར་དེ་ངས་ས་ཁྲ་ནང་གི་བོད་ཟེར་བའི་ལེ་ཚན་གཅིག་གི་ནང་ལོགས་ལ་གང་ལ་གང་འཚམ་བཤད་བཞིན་ཡོད། གལ་སྲིད་གཟིགས་ཡག་གི་འདོད་པ་འདྲ་བོ་ཡོད་པ་ཡིན་ན་དེ་གཟིགས་པ་ཡིན་ན་ཏོག་ཙམ་ཧ་གོ་གི་རེད་བསམ་གི་འདུག་ད་འདི་མང་པོ་བཤད་ཡ་ཡིན་ན་ཡང་གོང་དུ་བཤད་པ་ནང་བཞིན་འཁྲུག་འགྲོ་གི་རེད། དེ་ག་ནང་བཞིན་དུས་སྐབས་དེ་གི་རིང་ལ་ཟི་ལིང་གི་མའོ་ཧྥང་ཟེར་དེ་གིས་ཨ་ནི་ཨ་མདོ་གི་བླ་བྲང་དགོན་པ་ཡིན་ན་རེད། ཨ་མཆོག་དགོན་པ་ཡིན་ན་རེད། ད་དགོན་པ་མང་པོ་ཅིག་དང་མགོ་ལོག་ལ་སོགས་པའི་ད་སྡེ་བ་དཔོན་ཁག་མང་པོ་ཅིག་རྩ་གཏོར་བཏང་ནས། མདོར་ན་ལུའུ་ཅུན་དམག་གིས་ཁམས་ཁུལ་ལ་བྱས་པ་དང་འདྲ་བོ་དེ་འདྲ་ཅིག་བྱུང་ཡོད་པ། འོ་དེ་ཡང་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་འདྲའི་ཅིག་ཡོང་དགོས་ཡ་གི། ད་ཐོག་མའི་གི་ཡང་རྐྱེན་འདྲ་བོ་གཅིག་ཡང་བསླབ་བྱ་དང་སྣབས་སུན་འདྲ་བོ་གཅིག་དེ་ནས་ཀྱང་བྱུང་ཤག་ཟེར། དེ་ནས་གསུམ་པ་དེ་ད་ཚང་མས་ཤེས་ཤེས་གསལ་གསལ་མ་རེད་བ། གོ་མིན་ཏང་མགོ་རྟིང་ལོག་ཚར་བའི་རྗེས་སུ་གུང་ཁྲན་ཏང་བྱུང་བ་རེད་བ། གུང་ཁྲན་ཏང་གི་དམག་དཔུང་བོད་ལ་བཙན་འཛུལ་བྱས་པ་དེ། ད་རྒྱུ་མཚན་གཙོ་བོ་ཡིན་པ་དེ་ཁ་གཏད་བཅག་ཡག་གི་ཆེད་དུ་བཙུགས་ཡོད་པ་དེ་བཤད་མ་དགོས་པ་རེད་བ། གུང་ཁྲན་ཏང་གི་དམག་དཔུང་དེ་ལ་ཡང་སྔོན་ཆད་འདྲ་བོ་གཅིག་གི་གཉིས་ཙམ་ཅིག་བཤད་ཡོད་རེད། སྔོན་མ་དམག་དམག་རྒྱང་སྐྱོད་ཟེར་གཅིག་གི་སྤྱི་ལོ་1930་ནང་ལོགས་ལ་ཡང་ཁམས་ཁུལ་ལ་གོང་མ་དང་འཛིང་ནས་དེ་འདྲའི་གི་གནས་སྟངས་མང་པོ་བྱུང་ཡོད་རེད་བ། དེ་ཚོ་ཡང་གླེང་ཡོད་རེད། ད་གཙོ་བོ་དེ་49་ནས་འགོ་བཙུགས་ནས་ཡ། བོད་ཁྱོན་ཡོངས་ལ་དབང་སྒྱུར་བྱེད་ཡག་གི་འགོ་བཙུགས་པ་དེ་རེད། ད་དེ་གི་ནང་ལོགས་ལ་འཕྲལ་གྱི་རྐྱེན་ཟེར་དགོས་མ་རེད། གཙོ་བོ་འདྲ་བོ་གཅིག་གི་གཉིས་གསལ་སྟོན་བྱས་ཡོད་རེད། འཕྲལ་གྱི་རྐྱེན་དང་པོ་དེ་ག་རེད་ཟེར་ན། 1956་དུས་དེ་འདྲའི་ཅིག་ལ་ཨ་ནི་ཁམས་ཁུལ་ལ་དེ་དམངས་གཙོ་བཅོས་བསྒྱུར་བྱས་པ་རེད་ཟེར། དམངས་གཙོ་བཅོས་བསྒྱུར་དེ་གིས་ད་མི་མང་པོ་ཅིག་ལ་བརྡབ་གསིག་ཐེབས་ཀྱི་ཡོད་པ། ད་དེ་ལ་ངོ་རྒོལ་བྱས་ནས། དེ་ཡང་སྒྲིག་འཛུགས་འདྲ་བོ་དེ་ནི་གང་ཡང་མེད་པ་ཅིག་ལུང་པ་སོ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 ་དང་མི་སྒེར་སོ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 ས་དེ་ལ་ངོ་རྒོལ་གྱི་མེ་མདའ་ཐོག་རྟ་ཞོན་ནས་གྲུ་ཤིང་ཐབས་ཤེས་བྱེད་ཡག་གི་ད་དེ་འདྲའི་གི་གནས་སྟངས་ཅིག་བྱུང་བ་རེད་བ། དེ་འདྲའི་བྱས་ནས་ཁམས་ནས་ཡར་མང་པོ་ཅིག་དབུས་ལ་བྲོས་ཡོང་ཡོད་དེ། ད་དབུས་ལ་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་དེ་འདྲའི་ཅིག་ཡོང་དགོས་ཡག་གི་ད་རྒྱུ་རྐྱེན་ལྟེ་བ་འདྲ་བོ་གཅིག་དེ་ཆགས་ཀྱི་ཡོད་རེད་ཟེར། དེ་ནས་འཕྲལ་གྱི་རྐྱེན་གཉིས་པ་འདྲ་བོ་དེ་ག་རེད་ཟེར་ན། གོང་དུ་ཞུས་པའི་ཁམས་ཁུལ་ནས་མི་མང་པོ་ཅིག་ཡར་བྲོས་ཡོང་གི་ཡོད་རེད་བ། དམངས་གཙོ་བཅོས་བསྒྱུར་ལ་ངོ་རྒོལ་བརྒྱབ། དེ་ལ་མར་དྲག་གནོན་བྱས། དེ་ནས་འཐབ་འཁྲུག་བྱས་ནས་བྲོས་ཡོང་མཁན་གྱི་མི་མང་པོ་ཅིག་ཡོང་གི་ཡོད་དུས། དེ་ལ་བརྟེན་ནས་རྒྱ་ནག་གཞུང་གིས་བོད་གཞུང་ལ་གནོན་ཤུགས་སྤྲད་ཡ་ལ་སོགས་པའི་ཐོག་ནས། ལྷ་ས་ལ་ཡོད་བསྡད་པའི་ཁམས་པ་ཚང་མ། ཁམས་པ་དང་ཨ་མདོ་ཚང་མ་ཕྱིར་འབུད་བྱེད་ཡག་གི་ད་ལས་འགུལ་འདྲ་བོ་ཅིག་གླེང་གཞི་དེ་འདྲ་ཅིག་བྱུང་བ་རེད་ཟེར། དེ་ལབ་ཡོང་དུས་ད་བྲོས་ཡོང་མཁན་དེ་ཚོ་བྲོས་ཡོང་བ་རེད་དེ། མ་བྲོས་པ་ཡིན་ན་ཡང་ཨ་འབྲུག་དངོས་པོ་བཀྲ་ཤིས་ལ་སོགས་པ་དེ་ཚོ་དེ་གི་སྔོན་ནས་ལྷ་ས་ལ་ཚོང་བརྒྱབ་ནས་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་ལྷ་ས་ལ་ཚོང་བརྒྱབ་ནས་བསྡད་ཡོང་མཁན་གྱི་ད་ཁམས་པ་གི་ཚོང་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་ཡང་ཁོ་ཆ་ལ་མར་སྤོ་ཡག་གི་སྐད་ཆ་དེ་བཤད་ཡོང་དུས། ད་མར་ཕྱིན་པ་ཡིན་ན་ནི་ཤི་ས་ལ་ཕྱིན་པ་འདྲ་བོ། ད་གང་ལྟར་མིན་ནས་ཡར་བྲོས་ཡོང་གི་ཡོད་རེད་བ། མར་བསྡད་མི་ཐུབ་ནས་ཡར་བྲོས་ཡོང་གི་ཡོད་རེད། ཡར་བྲོས་ཡོང་དུས་མར་སོང་ཟེར་ཡོང་དུས་ད་འགྲོ་ས་མེད་ནས། ང་ཚོ་བོད་གཏམ་དཔེ་བརྗོད་རོགས་དཔེ་འདི་ད་ཡག་པོ་འདྲ་ཆགས་ཡོད་མེད་གང་ཡིན། ཁྱི་རྒན་གད་ཁུག་ལ་བཙོང་ན་སྟོན་ནས་འཆི་ཡ་མ་གཏོགས་མེད། ད་ཁོ་འགྲོ་ས་བསྡད་ས་ཅི་ཡང་མེད་པ་ཆགས་ཡོང་དུས། ཨ་ནི་དེ་འདྲའི་གི་སྒྲིག་འཛུགས་ཀྱིས་བཙོང་ནས་ད་ལྷོ་ཁ་ལ་ཕར་འགྲོ་དགོས་ཡ་གི་ད་འཕྲལ་གྱི་རྐྱེན་འདྲ་བོ་དེ་འདུག་སེ་རེད་ཟེར་ནས། ད་དེ་གི་བང་རིམ་འདྲ་བོ་དེ་དེ་འདྲའི་ཟེར་ནས་མར་འགྲིག་གི་ཡོད་རེད་བ། ད་དེ་ནས་བཙུགས་ལུགས་བཙུགས་སྟངས་དེ་བཤད་ཡོང་དུས། ཐོག་མར་མི་དང་མི་ཡི་བར་ལ་འབྲེལ་བ་བཟོ་ཡ་དང་སྐད་ཆ་བཤད་ཡ་དང་གྲོས་མོལ་བྱེད་ཡ་དེ་ཚོ་དེ་གནད་འགག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཚོའི་ངོས་ནས་བཤད་པ་ཡིན་ན་ཡར་བོད་གཞུང་གི་ངོས་ལ་འབྲེལ་བ་བཟོ་ཡ། ཁམས་པ་ནང་ཁུལ་ལ་འབྲེལ་བ་བཟོ་ཡ། ཕར་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ལ་སོགས་པ་དེ་ཚོ་དང་འབྲེལ་བ་བཟོ་ཡ་དང་། འབྲེལ་བ་བཟོ་ཡ་གི་རྣམ་གྲངས་འདྲ་བོ་དེ་ཡང་ཁག་ཁ་ཤས་ཅིག་ཆགས་བསྡད་ཤག་ད་དེ་ཚོའི་ནང་ལོགས་ནས་ལས་གཞི་འདྲ་བོ་ཆེ་བ་གཅིག་རྒྱལ་བ་རིན་པོ་ཆེ་ལ་གསེར་ཁྲི་ཕུལ་ཡ་དང་དུས་འཁོར་དབང་ཆེན་ཞུ་ཡ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། རིགས་གཅིག་གིས་དེ་གྲོས་མོལ་བྱས་ནས་མི་མང་པོ་མཉམ་དུ་འཛོམས་ཐུབ་ཡ། མཉམ་དུ་འཛོམས་ཡ་དེ་ཆོས་ཕྱོགས་ཙམ་མ་གཏོགས་ཀྱི་དྲག་པོའི་སྒྲིག་འཛུགས་དང་དེ་འདྲའི་གི་ཆེད་དུ་ཡིན་པའི་གི་དོགས་པ་མ་ཡོང་ཡ་གི་ཆེད་དུ་རེད་ཟེར་ནས་འགྲེལ་བཤད་རྒྱག་མཁན་ཅིག་ཡོང་གི་ཡོད་རེད། དེ་ནས་ཡང་བོད་པའི་སྲོལ་རྒྱུན་དང་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་སྟངས་ཀྱི་འགྲེལ་བཤད་དེ་ག་རེ་ཟེར་ན། སྤྱིར་བཏང་གི་དྲག་པོའི་སྒྲིག་འཛུགས་ཡིན་ན་རེད། ག་རེ་ཡིན་ན་ལས་གཞི་ཆེན་པོ་ཅིག་འགོ་བཙུགས་ཡ་ལ་སྔོན་ལ་བསོད་ནམས་ཀྱི་རྒྱབ་ཅིག་ཕྱོགས་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲའི་གི་ཐོག་ནས་གོང་ས་མཆོག་ལ་སྲིད་ན་དཀོན་པའི་གསེར་ཁྲི་དེ་འདྲ་ཅིག་ ཕུལ་ཡ་དང་ཨ་ནི་དུས་འཁོར་དབང་ཆེན་ཞུ་ཡ་ལ་སོགས་པ་དེ་ཚོ་དེ་བསོད་ནམས་ཀྱི་སྐྱབས་ཀྱི་མཆོག་ཡ་དང་དེ་འདྲའི་གི་ཐོག་ནས་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། སེཊ་ཟེར་ཡ་དེ་ཁོ་བརྟན་པར་བཞུགས་ཡ་གི་ཆེད་དུ་ཡིན་དུས་དེ་གིས་ཀྱང་རྟགས་རྟེན་འབྲེལ་ལ་སོགས་པ་མིང་དེ་ཚོ་ཡང་ཁྱིམ་ཚང་དེ་ནས་བཏགས་ཡོད་རེད་ད། ད་གང་ལྟར་གང་མ་ལྟར། དེ་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་དེ་བཙུགས་པའི་སྐབས་ཀྱི་ད་སྔོན་འགྲོ་གི་ལས་གཞི་འདྲ་བོ། བྱས་རྗེས་ཀྱི་ངོས་ནས་བཤད་པ་ཡིན་ན་རེད། ད་ག་རེ་ཡིན་ན་རྒྱ་ཆེ་ཡ་འདྲ་བོ་གཅིག་ཆགས་བསྡད་ཡོད་རེད། དེ་ཆ་མཚོན་པ་ཡིན་ན་ཕྱི་ལོ་1957་གྱི་ཟླ་3་པའི་ཚེས་3་ཉིན་འགོ་བཙུགས། དེ་ནས་གསེར་བཟོ་མཁན་དངུལ་བཟོ་མཁན་ཚགས་པ་བླུགས་པ་རི་མོ་བ། ཤིང་བཟོ་མཁན་ལྕགས་འགའ་མཁན་ཚེམ་བུ་རྒྱབ་མཁན་ཁྱོན་བསྡོམས་པས་བཟོ་བ་མི་མགོ་97་ཡོད་ཟེར། དེ་གི་ཐོག་ལ་ཆུ་བཞི་སྒང་དྲུག་རང་གི་དེ་ཚོ་སྡེ་ཚན་སོ་སོའི་གི་མགོ་ལ་ལྟ་མཁན་དང་ལས་ཀ་བྱེད་མཁན་ཡ་བསྡོམས་པས་ལས་བྱེད་55། ཆུ་བཞི་སྒང་དྲུག་རང་གི་བཟོ་བ་དེ་ཚོ་མ་བརྩིས་པའི། འོ་དེ་འདྲ་བཅས་ཀྱི་ཐོག་ནས་ད་ལྟ་གཙུག་ལག་ཁང་གི་ཁྱམས་ར་ཆེན་པོ་གི་ནང་ལོགས་ལ་ད་དེ་མགར་ཐེབས་དེ་བཅིངས་ནས་གསེར་ཁྲི་དེ་བཞེངས་པ་རེད་བ། གསེར་ཁྲི་དེ་ལ་ཁྱོན་བསྡོམས་འདྲ་བ་བྱས་པ་ཡིན་ན་ད་གསེར་སྲང་3000་གིས་བཞེངས་པ་ཡིན། ད་ལྷག་མ་དེ་ཚོ་དེ་གསེར་ཀོང་དངུལ་ཀོང་ལ་སོགས་པ་དེ་བྱས་ནས་ད་དགོན་སྡེ་གྲྭ་ཚང་ཁག་ལ་ཡ་ཕུལ་ཡོད་པ། ད་དེ་ཚོའི་སྐོར་ཞིབ་ཕྲ་གཟིགས་དགོས་ཡོད་པ་ཡིན་ན་ཆུ་སྒང་ལོ་རྒྱུས་དེབ་དང་པོ་ནང་ལོགས་ལ་འགྲོ་སོང་གི་རྩིས་ཁྲ་དང་བཅས་པ་ཞིབ་ཅིང་ཕྲ་བ་བཀོད་བཞག་ཡོད་རེད། ད་དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་དེ་དབུ་བརྙེས་པའི་དུས་ཆེན་དེ་58་ཀྱི་ཟླ་6་པའི་ཚེས་པ་16། ད་ལྟ་ཡོངས་གྲགས་ཁྱེད་རྣམ་པས་སྲུང་བརྩི་ཞུ་གི་ཡོད་རྒྱུ་རེད། དེ་རེད་བ། སྤྱིར་བཏང་གི་རྒྱ་ཟླ་དང་བོད་ཟླ་བོད་ཚེས་ཀྱི་ཁྱད་པར་ཅིག་ཡོད་རེད་དེ། ང་ཚོ་དུས་ཆེན་མང་པོ་ཅིག་ཁོ་ཡོངས་གྲགས་ཀྱི་སྟེང་གི་འཁེལ་སོང་ན་དེ་འགྲིག་བསྡད་ཀྱི་ཡོད་རེད། ད་དེ་ཡག་རེད་མ་རེད་ཤེས་དགོས་གལ་ཡོད་མ་རེད། ད་དེ་གི་སྔོན་ལ་གོམ་པ་གཉིས་པ་ཟེར་དགོས་རེད་ག། ད་གཙོ་བོ་འདྲ་བོ་དེ་གསེར་ཁྲི་བཞེངས་ཚར་བའི་རྗེས་སུ་ཕྱི་ལོ་1958་ཀྱི་ཟླ་2་པའི་ཚེས་པ་18་ཀྱི་ཉིན་མོ་དེ་ལ། ལྷ་ས་ཨ་འབྲུག་ཚང་གི་མཆོད་ཁང་གི་ནང་ལོགས་ལ་མི་40་ལྷག་ཙམ་ཅིག་གིས་མནའ་གན་མཐུ་མོ་ཆེ་ཟེར་དེ་བཞག་ཡོད་རེད། ད་འདི་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་དེ་བཙུགས་གི་ཡིན་ཟེར་ནས་མནའ་སྐྱེལ་ཁས་ལེན་དམ་བཅའ་བཞག་པའི་གི་ས་ཡིག་བརྒྱབ་པའི་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། ད་དེ་གནད་འགག་ཆེ་ཤོས་འདྲ་བོ་གཅིག་ཆགས་བསྡད་ཡོད་རེད་དེ། ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་འདི་གི་ཐོག་མ་དབུ་བརྙེས་པ་དེ་ནས་ནི་བརྩིས་བཞག་ན་མ་འགྲིག་པ་གང་མེད་པའི་བཟོ་འདྲ་བོ། ད་དེ་ཉིན་མོ་དེ་ནི་འགོ་བཙུགས་ཏེ་ད་སྒྲིག་འཛུགས་ཀྱི་ཆགས་རེད། ལོ་ག་ལ་ཕར་སླེབས་ཀྱང་རུང་མ་སླེབས་ཀྱང་རུང་། ཁོ་རོགས་རོགས་བྱས་ནས་བསྡད་མེད་པ་རེད་མ་གཏོགས་པའི་དེ་ཉིན་མོ་ནས་བཟུང་སྟེ་ཉུང་མཐའ་ལ་མི་40་གི་སྒྲིག་འཛུགས་ཀྱི་ད་ཚོགས་པ་ཅིག་ཆགས་ཚར་བ་རེད་བ། ཉི་མ་དེ་ནས་ནི་འགོ་བཟུང་སྟེ། ད་སྒྲིག་འཛུགས་བཙུགས་ས་གི་ས་ཆ་དེ་ཚོ་དེ་མོ་ལུང་རྟ་རྒྱུན་མང་པོ་བྱས་པའི་ཐོག་ནས་ལྷོ་ཁ་ལྕགས་རྩ་གྲི་གུག་ཐང་ལ་གཏན་འཁེལ་ནས་རིམ་པས་ཕར་ལྕགས་རྩ་གྲི་གུག་ཐང་ལ་འགྲོ་ནས་ད་དམག་སྒར་ལྟེ་བ་དེ་ལྕགས་རྩ་གྲི་གུག་ཐང་ལ་ཆགས། ལྕགས་རྩ་གྲི་གུག་ཐང་ལ་ཚང་མ་འཛོམས་ནས་གསལ་བསྒྲགས་བྱས་པའི་ཉིན་མོ་དེ་ཆུ་བཞི་སྒང་དྲུག་དབུ་བརྙེས་པའི་ཉིན་མོ་ལ་སྲུང་བརྩི་ཞུ་གི་ཡོད་རེད་བ། ད་དེ་འདྲའི་བྱས་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་དེ་ལྕགས་རྩ་གྲི་གུག་ཐང་ལ་བཙུགས་ཡོད་ན་དེ་གི་སྒྲོམ་གཞི་འདྲ་བོ་དེ་ག་འདྲ་ཡོད་རེད་ཟེར་ན། དང་པོ་དེ་སྤྱི་ཁྱབ་བཀོད་འདོམས་ཁང་ཟེར་གཅིག་བཙུགས་ཡོད་རེད། ད་དེ་ཁྱོན་ཡོངས་ཀྱི་སྤྱི་ཁྱབ་ཀྱི་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས། ད་གཞུག་ལ་རྒྱལ་བ་རིན་པོ་ཆེ་གི་ཛ་སག་གི་གོ་གནས་གནང་རེད་བ། འོ་དེ་བཞུགས་ས་གི་ལས་ཁང་དེ་ལ་སྤྱི་ཁྱབ་བཀོད་འདོམས་ཁང་ཟེར། དེ་གི་འོག་ལ་སྡེ་ཚན་ཆེ་གཅིག་གི་གཉིས་ཕྱེ་ཡོད་རེད། གཅིག་ལ་གཙོ་འཛིན་ལས་ཁུངས། གཅིག་དེ་ལ་དམག་སྤྱི་ལས་ཁུངས་ཟེར་གཅིག་གི་ལས་ཁུངས་གཉིས་རེད། དེ་གཉིས་དེ་སྤྱི་ཁྱབ་བཀོད་འདོམས་ཁང་གི་འོག་གི་ལས་ཁུངས་མཐོ་ཤོས་གཉིས་རེད། གཙོ་འཛིན་ཁང་གི་ལས་ཁུངས་དེ་གི་འོག་ལ་ཡན་ལག་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ལས་ཁུངས་བཞི་ཡོད་རེད། བཞི་དེ་ག་རེ་ཟེར་ན། མཁོ་སྒྲུབ་ཕོགས་ཁང་ཟེར་གཅིག་ཨ་ནི་མཐུན་འབྲེལ་ཁང་། དྲིལ་བསྒྲགས་ཁང་། དངུལ་ཁང་ཟེར་གཅིག་དེ་བཞི་པོ་དེ་ གཙོ་བོ་གཙོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་ལ་བཞག་བཞག་ཡོད་རེད། དམག་སྤྱི་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡན་ལག་ལས་ཁུངས་ལྔ་བཙུགས་ཡོད་རེད། ཡན་ལག་ལས་ཁུངས་ལྔ་དེ་གསང་མྱུལ་ལྟ་ཞིབ་ཁང་། ཕྱི་འབྲེལ་ལྟ་ཁང་། འཇབ་དམག་སྦྱོང་བརྡར་ཁང་། དམག་རྟ་ཉོ་སྒྲུབ་ཁང་། གོ་མཛོད་ཁང་ཟེར་ཅིག་གོ་མཛོད་གསོག་ཉར་ཁང་ཟེར་བྲིས་ཡོད་དེ་ནས་འདུག་ད་གང་ལྟར་གོ་མཛོད་བདག་པོ་རྒྱག་མཁན་གྱི་ཡང་ཁོ་ལས་ཁུངས་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ། དེ་ལྔ་དེ་ནི་དམག་སྤྱི་ལས་ཁུངས་ཀྱི་ཁྱབ་ཁོངས་ལ་བཞག་བཞག་ཡོད་རེད། དེ་འདྲའི་གི་སྒྲོམ་གཞི་ཅིག་གི་སྟེང་ལ་ད་ཆུ་བཞི་སྒང་དྲུག་གི་མཚོན་དོན་འདྲ་བོ་ཅིག་གི་དར་ཆ་ཅིག་དགོས་ཡོད་པ་དེ་ད་ལྟ་བཙུགས་བསྡད་དེ་རེད། ད་དེ་བཟོ་ལུགས་བཟོ་སྟངས་ལ་ཡང་འགྲེལ་བཤད་མང་པོ་ཡོད་རེད། དེ་ཚོ་དེ་མང་དྲགས་ཀྱི་རེད། དེ་ནས་དམག་གི་དར་ཆ་ཁུར་མི་ནས་ཀྱི་དམག་དུང་འབུད་མཁན་ནས་ཀྱི་དེ་གང་ལྟར་དྲག་པོའི་སྒྲིག་འཛུགས་ཅིག་ལ་ག་འདྲས་ཀྱི་དགོས་ཡོད་པ་དེ་གི་སྒྲོམ་གྱི་ཆ་ཚང་དེ་ཡོད་བསྡད་པ་དེ་འདྲས་ཀྱི་ཆགས་ཡོད་རེད། ད་དེ་ཚོ་གི་རི་མོ་བྲིས་བཞག་པ་དེ་འདྲས་ཆུ་བཞི་སྒང་དྲུག་གི་དེབ་དང་པོ་ནང་ལོགས་ལ་ཡོད་རེད། རི་མོ་དེ་ཚོ་བལྟས་ཡ་ཡིན་ན་ཡང་བལྟས་ཚེ་བློ་ཡུལ་ལ་འཆར་བདེ་ཡ་འདྲ་བོ་ཡོད་ན། ང་ཚོས་སྐད་ཆ་བཤད་དུས་མཚམས་མཚམས་ཐ་སྙད་ཀྱི་མ་འདང་ནས་གསལ་པོ་གོ་མ་ཐུབ་ཡ་དེ་འདྲ་ཡོད་རེད་བ། ད་མིག་གིས་ལྟ་ཡོང་དུས་ཁྲ་པ་རེ་དེ་བློ་ལ་འཆར་བདེ་བོ་ཡོད་རེད། ད་དེ་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་བཙུགས་ལུགས་བཙུགས་སྟངས་དེ་ད་ཕལ་ཆེར་དེ་ཙམ་ཅིག་གིས་སྡོམ་བརྒྱབ་ན། དེ་ཙམ་གྱིས་རྡོག་རྡོག་ཁུར་ཡ་ཡོད་ན་འགྲིག་འགྲོ་རེད་བསམ་གྱི་འདུག་ད་མང་དྲགས་ན་ཡང་གཅིག་ཡ་བློ་ལ་ཉར་ཡ་མེད་པ་དེ་འདྲ་ཆགས་སྲིད་པ་རེད། དེ་ནས་ས་བཅད་གསུམ་པ་འདྲ་བོ་དེ་གང་དབུ་བརྙེས་པའི་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་གི་ངོ་བོ་འདྲ་བོ་དེ་ག་རེ་ཟེར་ན། སྤྱིར་བཏང་ཆ་ནས་བཤད་པ་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་ཟེར་ཡོང་དུས་མིང་ཁོ་རང་གི་ཐོག་ནས་ཚོགས་པ་དེ་གི་ངོ་བོ་དང་བྱེད་ལས་འདྲ་བོ་དགོས་པ་དང་དམིགས་ཡུལ་འདྲ་བོ་གང་ལ་གང་འཚམ་ཅིག་གསལ་ཐུབ་ཡག་གི་རྗེས་གྲུབ་ཀྱི་ཐ་སྙད་འདྲ་བོ་གཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་མང་པོ་ཞུ་དགོས་ཡ་ཟེར་གྱི་ཡོད་མ་རེད་དེ། ཆུ་བཞི་སྒང་དྲུག་གི་སྲུང་བརྩི་བྱེད་དགོས་པའི་གི་དམག་ཁྲིམས་དོན་ཚན་27ཅིག་དེ་ཉིན་མོ་གཏན་འབེབས་བཟོས་ཡོད་རེད། དབུ་བརྙེས་པའི་ཉིན་མོ་དེ་ལ་ཁྱབ་བསྒྲགས་བཟོས་ཡོད་རེད། དེ་སྔ་ཉིན་དེ་ལ་གཏན་འབེབས་བྱུང་། དབུ་བརྙེས་པའི་ཉིན་མོ་མཛད་སྒོ་དེ་གི་སྐབས་སུ་ཁྱབ་བསྒྲགས་བཟོས་ཡོད་རེད་བ། དེ་གི་ནང་ལོགས་ནས་དོན་ཚན་ཁ་ཤས་ཅིག་མར་ངོ་སྤྲོད་ཞུ་བ་ཡིན་ན། ཨ་ནི་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་དེ་གི་ངོ་བོ་དེ་ཤོག་ཤོག་ཅིག་ཧ་གོ་ཐུབ་རེད་བསམ་འདུག་ནི་ཞིབ་ཕྲ་གཟིགས་དགོས་ཀྱི་ཡོད་ན་དེབ་དང་པོའི་ནང་ལོགས་ལ་ཆ་ཚང་བཀོད་ཀྱི་ཡོད་རེད། མང་པོ་ཞེ་དྲག་བཀོད་ཡོད་མ་རེད། དོན་ཚན་འདྲ་བོ་དེ་27རེད་དེ། ཞིབ་ཞིབ་ཁོ་དོན་ཚན་རེ་རེ་ལ་རིང་པོ་དེ་འདྲ་བཀོད་མེད་ཡ་ཡིན་ཙང་ཁྱེད་རྣམ་པས་གཟིགས་ན་འགྲིག་གི་རེད་བ། དེ་ནང་ལོགས་ནས་ད་ཁ་ཤས་ཀྱི་ཚུར་ཟུར་འདོན་བྱས་པ་ཡིན་ན། སྡེ་དགོན་མི་སྒེར་སུ་འདྲ་ཅིག་ཡིན་ན་ཡང་འཕྲོག་བཅོམ་དང་ཉེས་རྡུང་བཏང་ཡ་དང་ཧམ་པ་བཤད་ཡ་དང་མདོར་ན་བརྡབ་གསིག་ཕོག་པའི་རིགས་རྩ་བ་ནས་བྱེད་ཆོག་གི་མ་རེད། དམག་བརྒྱབ་ནས་ཕར་ཚུར་འགྲོ་བའི་སྐབས་སུ་ཡིན་ན་རེད། དེ་མ་ཡིན་པ་ད་ག་འདྲས་ཀྱི་སྐབས་སུ་ཡིན་ན་ཡང་མི་སེར་གྱི་ཞིང་ཁ་ནང་ལ་རྟ་བཏང་ཡ་ལ་སོགས་པ་དེ་འདྲས་ཡང་ཆོག་གི་མ་རེད། དེ་ནས་དགྲ་བོའི་དམག་མི་བཟུང་ཡོང་བ་དང་མགོ་བཏགས་ཡོང་བ་ག་འདྲས་ཅིག་ཡིན་ན་ཡང་དེ་གི་གོ་ལག་ཆ་དེ་ཡར་ལེན་ཡ་མ་གཏོགས་པའི་ཨ་ནི་ཉེས་རྡུང་བཏང་ཡ་ལ་སོགས་པ་དང་དམའ་འབེབས་བཏང་ཡ་ལ་སོགས་པ་དེ་འདྲས་ཡང་ཆོག་གི་མ་རེད། དེ་ག་ནང་བཞིན་བུད་མེད་ལ་བཙན་གཡེམ་བྱས་པ་དང་། དམག་མི་ཚོས་ཆང་རག་འཐུང་ཡ་དང་། དམག་མི་ནང་ཁུལ་ལ་ཤོག་ཤོག་འཐེན་བྱེད་ཡ། དེ་ག་ནང་བཞིན་དམག་མི་ནང་ཁུལ་ལ་ནི་རྐུ་མ་རྐུ་ཡ་ལ་སོགས་པ་དེ་འདྲའི་མི་ཆོག་པ་དང་། དམག་མི་ནང་ཁུལ་གྱི་ཅ་དངོས་དེ་འདྲའི་རྙེད་པ་ཡིན་ན་ཡང་ཁོ་བདག་པོ་ལ་ཕར་སྤྲད་ཡ་མ་གཏོགས་ཉར་ཆོག་གི་མ་རེད། དེ་ནས་དགྲ་རྒྱག་པའི་སྐབས་སུ་ཡིན་ན་རེད། དམག་རྒྱག་པའི་སྐབས་ག་འདྲས་ཅིག་ཡིན་ན་ཡང་ཁོ་ད་དམག་མི་གི་སྒྲིག་འཛུགས་ཟེར་ཡ་དེ་དཔེ་དེ་རེད་བ། དུས་ཚོད་དུས་ཚོད་ལ་ཁོ་ཏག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 ་ཡོང་དགོས་ཡ། མ་ཡོང་ན་མི་ཆོག་ཡ། དེ་ནས་གཙོ་འཛིན་དང་དམག་སྤྱི་དང་བརྒྱ་དཔོན་ལ་སོགས་པ་དེ་ཚོ་ཡིན་ན་ཡང་ད་འགོ་བྱེད་དེ་ཚོ་ཡིན་ན་ཡང་དྲང་ཚུགས་ལྡན་པ་འཇིགས་སྐྱོང་ཆགས་སྡང་མེད་པ་ཟེར་དེང་སང་ཅིག་བཤད་འདུག་འོ་དེ་ཚོ་ཚང་མ་དེ་དགོས་ཀྱི་ཡོད་ཟེར་ནས་བྲིས་ཀྱི་ཡོད། ད་མི་ཆོག་པ་མང་པོ་ཅིག་ཡོད་རེད་བ། ད་གལ་སྲིད་དེ་འདྲ་བྱས་པ་ཡིན་ན་ཉེས་པ་ག་རེ་ཡོད་ཟེར་དེ་ཡང་གནད་འགག་འདྲ་བ་ཅིག་རེད། ཉེས་པ་ཆེ་ཤོས་དེ་ག་རེ་ཟེར་ན། དགྲ་བོ་དང་ལག་འབྲེལ་བྱས་པ་དང་། གསང་བའི་གནས་ཚུལ་དགྲ་ལ་སྤྲད་པ། འོ་ད་དེ་ཉེས་པ་ཆེ་ཤོས་ཡིན། དེ་འདྲའི་གི་རིགས་ལ་སྲོག་ཐོག་གི་ཉེས་པ་ཡིན། ད་དེ་མ་ཡིན་པའི་ཅིག་གོང་དུ་ཞུས་པའི་མི་སེར་གྱི་ཞིང་ཁ་ནང་རྟ་བཏང་ཡ་ལ་སོགས་པ་དང་ཅིག་འཕྲོག་བཅོམ་བྱེད་པ་ལ་སོགས་པ་དེ་ཚོ་དེ་ཉེས་པ་ལ་དཔག་པའི་གི་ད་ཆད་པ་ཁ་ཤས་ལ་ལུས་ཆད་ཅིག་ཡིན་ཟེར་ཏེ་ད་རྟ་ལྕག་གཞུ་ཡ་ལ་སོགས་པ། དེ་མ་ཡིན་པའི་དངུལ་ཆད་བཅད་ཡ་ལ་སོགས་པ། ཁ་ཤས་ལ་ཐ་ཚིག་སྒྲོག་ནས་གན་རྒྱ་ལེན་ཡ་ལ་སོགས་པ། ད་དེ་འདྲའི་མང་པོ་ཅིག་མར་བྲིས་བཞག་ཡོད་རེད་ལ། དེ་ཚོ་ལག་ལེན་བསྟར་བའི་གི་ད་དཔང་རྟགས་ཟེར་གི་མ་རེད། གན་རྒྱ་བླངས་བཞག་པ་དང་ཆད་པ་བཅད་བཞག་པ་དང་ཡར་མར་བྱས་བཞག་པའི་གི་ཡིག་ཆ་མང་པོ་ཞེ་པོ་ཡོད་རེད། ཆོས་སྒོ་འགྲོ་ནང་ལོགས་ལ། དེ་ནས་ཡང་རྔན་པ་སྤྲད་དགོས་ཡ་དེ་འདྲ་ཡང་ཡོང་གི་ཡོད་རེད་བ། ཁོ་དམག་མི་ཅིག་ཡིན་ཚེ་དེ་ཚོ་ཡང་ཁྲིམས་དེའི་ནང་ལོགས་འཁོད་བསྡད་ཡོད་རེད། དཔེ་འདྲ་ཆ་བཞག་པ་ཡིན་ན། དམག་རྒྱག་པའི་སྐབས་སུ་ཕ་རོལ་དགྲ་བོས་བཟུང་བསྡད་པའི་ས་ཆ་དེ་ཚོ་ལེན་པ་དང་ས་ཆ་དང་ཁང་པ་དེ་ཚོ་བླངས་ནས། དེ་གི་ཐོག་ལ་ཆོས་སྒོ་འགྲོ་གི་དར་ཆ་བཙུགས་ཐུབ་པ་ཡིན་ན་དར་ཆ་བཙུགས་མཁན་ཁོ་རང་ལ་ཡང་དམིགས་བསལ་གྱི་དཔའ་རྟགས་དེ་འདྲ་ཡོད་སྲིད། ད་དགྲ་བོ་བསད་པ་དང་བཏུལ་བ་དེ་ཚོ་ལ་རྔན་པ་ཡོད་པའི་ཐོག་ལ་ལྷག་པར་དུ་དགྲ་བསད་ནས་དགྲ་བོའི་གོ་ལག་ཆ་མཚོན་ཆ་དེ་འདྲ་འཁྱེར་ཡོང་བ་ཡིན་ན། དེ་ལ་ཡང་དམིགས་བསལ་གྱི་བྱས་རྗེས་ཀྱི་གཟེངས་བསྟོད་དེ་འདྲ་ཡོད་སྲིད། དེ་ནས་ཡང་གཅིག་འདི་ཡོད་རེད། དམག་རྒྱག་པའི་སྐབས་སུ་སོ་སོ་ལ་རྨས་སྐྱོན་གང་ཡང་མ་ཕོག་པ། སོ་སོ་གི་གོ་ལག་དགྲ་ལ་ཤོར་ནས་མར་ལོག་ཡོང་བ་ཡིན་ན་ད་དེ་ལ་ཆད་པ་ཆེན་པོ་ཡོད་སྲིད། སོ་སོ་ལ་རྨས་སྐྱོན་འདྲ་བོ་ཕོག་ནས་གོ་ལག་ཤོར་སོང་བ་ཡིན་ན་དེ་ནི་དེ་སྐྱོན་སྐྱེ་མེད་ཡིན་ས་རེད། ད་སོ་སོ་ལ་རྨས་སྐྱོན་འདྲ་བོ་གང་ཡང་མ་ཕོག་པའི་ཐོག་ནས་ངའི་མེ་མདའ་དགྲར་ཤོར་སོང་ཟེར་ཡ་དང་དེ་འདྲ་གི་གནས་སྟངས་བྱུང་བ་ཡིན་ན་དེ་འདྲའི་གི་རིགས་ལ་ཆད་པ་བཅད་ཀྱི་ཡིན་ཟེར། འོ་དེ་འདྲའི་གི་དམངས་ཁྲིམས་དོན་ཚན་27ཅིག་བཟོས་ཡོད་རེད་ལ། དེ་དེ་ག་རང་ལག་ལེན་བསྟར་ནས་ཕྱིན་ཡོད་རེད། ད་ལག་ལེན་ག་ཚད་ཚད་ཅིག་བསྟར་ཐུབ་ཀྱི་ཡོད་མེད། ཤེས་ལ་མ་ཤེས་ལ་མཐོང་ལ་མ་མཐོང་ལ་དུས་ཚོད་ཀྱིས་ལྕོགས་ལ་མ་ལྕོགས་ལ་དེ་འདྲ་ཡོང་སྲིད་པ་རེད་བ། ད་ཁོ་ཛ་དྲག་གི་གནས་སྐབས་ཡིན་ཙང་། ལག་ལེན་བསྟར་བའི་གི་དཔེ་མཚོན་འདྲ་བོ་ཅིག་བཤད་པ་ཡིན་ན། མཛེ་ནོ་ཨ་ཀ་དང་རས་པ་བུ་ཆུང་འདི་ཚོ། དང་པོ་བྱས་རྗེས་དཔེ་ཆེན་པོ་རེད། རྒྱ་དང་ཞེ་པོ་འཛིང་མྱོང་མཁན། མི་དཔའ་མ་དཔའ་བོ་ཞེ་པོ་སྐད་གྲགས་ཡོད་མཁན་དེ་འདྲ་རེད་འདུག་བ། ཆུ་བཞི་སྒང་དྲུག་ནང་ལོགས་ནས་ཀྱང་ཁོ་དམག་སྤྱི་གི་གོ་གནས་ཆེན་པོ་ཡོད་བསྡད་མཁན་རེད་དེ། ད་སྤ་རོ་ནས་དམག་རྒྱབ་ས་ནས་ཁ་འཐོར་ནས་ཨ་ནི་ཁ་བྲལ་འགྲོ་བའི་སྐབས་སུ་ཨ་ནི་མི་སེར་བཅོམ་བཞག་ཟེར། མི་སེར་བཅོམ་འཕྲོག་བྱས་བཞག་ཟེར། མི་སེར་བཅོམ་འཕྲོག་བྱས་པའི་གནས་ཚུལ་དེ་ཡར་སྙན་སེང་ཞུ་ཡོང་བའི་སྐབས་སུ་མར་དེ་ལ་ཉེན་བརྡ་བཏང་ག་འགྲོ་བའི་སྐབས་སུ་ད་བཀའ་ལ་མ་བརྩིས་པ་དང་དེ་འདྲའི་གི་ཐོག་ནས་སྲོག་ཐོག་བཏང་ཡོད་པའི་གི་ད་ལོ་རྒྱུས་དེ་འདྲ་མང་པོ་ཡོད། དབུ་བརྙེས་ཚར་བའི་རྗེས་སུ་ག་རེ་བྱས་པ་རེད་ཟེར་ཡ་དེ་ད་ད་ལྟ་ངས་བརྗོད་གཞི་གི་ས་མཚམས་ནས་ཕར་བརྒལ་འགྲོ་གི་ཡོད་རེད། དེ་ཡིན་དུས་དབུ་བརྙེས་ཚར་བའི་རྗེས་ཀྱི་ད་སྐད་གྲགས་ཆེ་ཤོས་ཀྱི་དགྲ་འཐབ་དང་པོ་དེ་གླེང་ཚར་ཅིག་བྱས་ནས་དེ་ངས་སྐད་ཆ་དེ་མཇུག་སྒྲིལ་བཞག་གི་ཡིན། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་ལྕགས་རྟ་གྲི་གུག་ཐང་ལ་58ཀྱི་ཟླ་དྲུག་པའི་ཚེས་པ་16ལ་དབུ་བརྙེས་པ་དེ་ཆགས་བཞག་གི་ཡོད་རེད། ཟླ་བ་དྲུག་པ་གི་ཚེས་27གྱི་ཉིན་མོ་དེ་ལ་ཨ་འབྲུག་མགོན་པོ་བཀྲ་ཤིས་རང་གི་དབུ་ཁྲིད། དེ་གི་འོག་ལ་དམག་སྤྱི་18། དམག་མི་ཧྲག་སྒྲུག་700ཐམ་པ། རྟ་དམག་700ཧྲག་ཧྲག་ཁྲིད་ནས་ཤངས་དགའ་བདེ་ཆོས་འཁོར་ལ་བོད་གཞུང་གི་གོ་མཛོད་ཡོད་པ་དེ་ལེན་ཁ་ལ་ཕྱིན་པ་རེད། དེ་ག་འདྲས་སེ་ཕྱིན་ཡོད་མེད་དེ་ཚོ་ས་ཁྲ་འདྲ་བོ་གཟིགས་དགོས་ཡོད་པ་ཡིན་ན། ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེབ་དང་པོ་ནང་གསལ་པོ་ཡོད་རེད། འགྲོ་བའི་སྐབས་སུ་སྙེ་མོ་རྡོ་དཀར་སུམ་མདོ་ལ་སླེབས་པ་དང་ཆུ་བཞི་སྒང་དྲུག་གི་དམག་དང་རྒྱ་ནག་གི་དམག་གི་བར་ལ་དམག་འཁྲུག་ཐེངས་དང་པོ་དེ་དེ་དུ་བྱུང་བ་རེད། དམག་འཁྲུག་ཐེངས་དང་པོ་དེ་རྒྱ་ཕམ་གྱི་སྐད་ཆ་འདྲ་བོ་བཤད་དགོས་པ་ཡིན་ན་ཏོག་ཙམ་བཤད་ཁག་པོ་འདྲ་བོ་བྱས་ཡོད་རེད། དེ་གི་དངོས་ཀྱི་བྱུང་བ་འདྲ་བོ་དེ་སྐབས་དེ་དུས་རང་གི་མི་གི་ཁ་གཅིག་གྲགས་ཀྱིས་བཤད་བཞག་པ། མི་གཅིག་དང་གཉིས་མ་ཡིན་པ་མི་མང་པོ་གིས་མར་བཤད་ནས་གྲུབ་དོན་འདྲ་བོ་དེ་ག་རེ་ཟེར་ན། རྡོ་དཀར་སུམ་མདོ་ནས་ཤངས་དགའ་བདེ་ཆོས་འཁོར་ལ་ཕར་འགྲོ་བའི་སྐབས་སུ་ད་ཉི་མ་རེ་རེ་བཞིན་དུ་དམག་སྤྱི་18ཀྱི་དམག་ཤོག་དེ་ཚོ་དེ་རྗེས་བརྒྱབ་ནས། ཉི་མ་རེ་རེ་ལ་སྔོན་ལ་སུ་འགྲོ་དགོས་རྗེས་ལ་སུ་འགྲོ་དགོས་ཁོ་རྗེས་བརྒྱབ་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ཉི་མ་དེ་ཉིན་མོ་སྔོན་ལ་འགྲོ་མཁན་དེ་ཆ་ཕྲེང་དང་ལི་ཐང་དང་ རྒྱལ་དར་འདི་ཚོ་དེ་འཁྱེར་འདུག་བ། ཁོ་ཚོ་རྟ་བཀྱགས་ནས་འགྲོ་བསྡད་པའི་སྐབས་སུ་ཐོབ་རྒྱག་དགོས་རྒྱག་ལམ་གཡས་གཡོན་ནས་མེ་མདའ་བརྒྱབ་ནས། སྟོད་དུས་ཁ་ལ་མི་18་ཐམ་པ་བསད་པ་རེད་བ། ཆོས་སྒང་དྲུག་གི་དམག་མི། དེ་གི་ནང་ལོགས་ལ་ཕྱག་ཕྲེང་བ་མི་13། ལི་ཐང་བ་མི་བཞི། རྒྱལ་དར་བ་མི་གཅིག་མི་18་ཐམ་པ་བྱ་ལོང་བྱེད་ལོང་མེད་པར་གློ་བུར་དུ་མདའ་རྒྱབ་བྱས་ནས་བཀྲོངས་པ་རེད། ད་དེ་ནས་གཅིག་འཛིང་ནས་དེ་ནམ་ས་མ་རུབ་གི་བར་དུ་ལ། ས་རུབ་ནས་ད་མ་མཐོང་བ་ཆགས་དུས་བར་དུ་ལ་འཛིང་རེད་བ། ད་དེ་ཆུ་ཕར་ཚད་ཚུར་ཚད། ཆོས་སྒང་དྲུག་གི་དམག་མི་ན་རེ་ཡར་ཤར་འགྲོ་གི་ཡོད་རེད། ད་སྔོན་ཆད་ཀྱི་རིམ་པ་དེ་ཚོ་རེད་མ་གཏོགས། རྒྱ་ནག་གི་དམག་མི་གི་མདུན་དང་རྒྱབ་དང་ཡར་གི་རི་གི་རྩེ་དང་། ད་ཕར་བྲོས་ཡོང་ས་རེད་བསམ་ས་གི་རྒྱང་རིང་པོ་གི་ལམ་ཁ་ཚང་མ་དེ་ཁོ་ཚོས་སྒུག་ར་སྤྲད་ནས་སྒུག་བསྡད་ཤག་ཟེར་གི་འདུག་བ། ད་དེ་འདྲའི་ཅིག་གི་འོག་ལ་ད་ཉི་མ་གཅིག་ཧྲིལ་པོ་ལ་དམག་འཐབ་པའི་ནང་ལོགས་ལ་ཆོས་སྒང་དྲུག་གི་དམག་མི་ཁྱོན་བསྡོམས་པའི་55་ཤི་ཡོད་རེད་ད། 60་རེ་ཡ་བཟང་ཅིག་རྨས་ཡོད་རེད། ད་རྒྱ་ནག་གི་དམག་མི་ག་ཚད་ཤི་ཡོད་པ་བསད་ཡོད་པ་དེ་བོད་པའི་ངོས་ནས་གསལ་པོ་ཤེས་ཡ་ཡོད་མ་རེད། ཁྲི་བྱང་རིན་པོ་ཆེ་གིས་གཞུག་ལ་ཆོས་སྒང་དྲུག་གི་རྩོམ་སྒྲིག་འགན་འཛིན་དེ་ཚོ་ལ་གསུངས་དུས། སྐབས་དེ་དུས་སྙེ་མོ་ནང་ལོགས་ལ་ཕལ་ཆེར་རྒྱ་དམར་500་ཙམ་ཅིག་བསད་ཤག་ཟེར་གི་འདུག་སྐབས་དེ་དུས་སྙེ་མོ་བ་གི་མི་དེ་ཚོ་གིས་ལབ་གི་འདུག་ཟེར་གསུང་གི་འདུག་ཟེར་གྱི་ཡོད་རེད་མ་གཏོགས་གསལ་པོ་ཧ་གོ་གི་ཡོད་མ་རེད། ཧ་གོ་ཡ་གཅིག་ག་ཡོད་རེད་ཟེར་ན། དེ་ཉིན་མོ་ཉི་མ་གཅིག་ལ་འཛིང་དུས། ཆུ་བཞི་སྒང་དྲུག་གི་ངོས་ནས་གོ་ལག་ཆ་ཕར་ཤོར་ཡ་འདི་གཅིག་ཡང་བྱུང་ཡོད་མ་རེད། ད་ཚུར་གོ་ལག་ཆ་མང་པོ་ཞིག་ཐོབ་ཡོད་རེད། ཆེ་ས་ནས་མེ་སྒྱོགས། དེ་ནས་བྷྲེན་ཀིན་ཟེར་མདའ་མང་པོ་རྒྱག་ཡ་ཡོད་མཁན་དེ་འདྲས། དེ་མ་ཡིན་པའི་མེ་མདའ་དང་ཐུང་མདའ་དེ་འདྲས་ཧ་ཅང་གི་མང་པོ་ཅིག་ཚུར་ཐོབ་འདུག་བ། བྱས་ཙང་དེ་འདྲའི་གི་ཐོག་ནས་བལྟ་ཡོང་དུས་དེ་ཉིན་མོ་གི་དམག་འཐབ་དེ་ཁྱོན་ཡོངས་ནས་ཁོ་རྒྱལ་ཕམ་འདྲ་བོ་དེ་བཤད་ང་འདྲ་བྱས་ནས་བཤད་ཁག་པོ་འདུག་སྟེ། ད་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་འདུག་བ། དམག་འཁྲུག་དེ། ད་རྒྱ་ནག་གི་དམག་མི་དེ་སྐབས་དེ་དུས་ཡིན་ན། ད་ལོ་བཅུ་ཕྲག་མང་པོ་ལ་དམག་རྒྱབ་པ་ཉམས་མྱོང་གི་ཚོད་ལྡན་མཁན་གྱི་དམག་མི་ཆགས་བསྡད་ཡོད་རེད། བོད་ཀྱི་ས་ཁ་སླེབས་ནས་ཡིན་ན་ཡང་ད་ཧ་ལམ་ལོ་10་ཡ་བཟང་ཆགས་ནས་ཆ་ཡོད་རྒྱུས་ཡོད་ས་རྒྱུས་ལམ་ཁའི་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ཉམས་མྱོང་ཡོད་མཁན་གྱི་དམག་མི་གཅིག་དང་དེ་ཡང་དམག་གི་གྲངས་ཀ་མང་པོ་དེ་འདྲ་གཅིག་གིས་ཉི་མ་མང་པོ་སྒུག་ར་སྤྲད་བསྡད་ཡ་གཅིག་དེ་ག་ཙམ་དམག་གི་ཉམས་མྱོང་དང་སློབ་སྦྱོང་སུ་གས་མེད་མཁན་གྱི་མི་ཆོ་གཅིག་དེ་འདྲའི་སྒུག་ར་ཆེན་པོ་བྱས་ནས་སྤྲད་པའི་སྐབས་སུ་ཡང་། ད་དེ་འདྲའི་གི་རྩ་མེད་འདྲ་བོ་དེ་བཟོ་མ་ཐུབ་པའི་གི་གནས་སྟངས་དེ་གི་རྒྱ་ནག་གི་དམག་མི་ཡིན་ན་ཞེ་པོ་གི་དེ་ལ་དོ་སྣང་ཆེན་པོ་བྱེད་དགོས་ཡ་ཅིག་ཆགས་རེད་ཟེར་གི་འདུག་དེ་ནས་བཟུང་སྟེ་རྒྱ་ནག་གི་དམག་མི་གིས་ད་ཨ་འབྲུག་མགོན་པོ་བཀྲ་ཤིས་ག་པར་འགྲོ་གི་འདུག་བལྟས་ནས་དམག་ཤུགས་ཆེ་ཤོས་དེ་དེ་བ་ལས་ཁ་སྤོ་བསྡད་པ་མ་གཏོགས་ནི་བོད་ལྷོ་ཁ་གི་ཕྱོགས་ལ་ཞེ་པོ་དོ་སྣང་བྱས་ཡོད་མ་རེད། དེ་ཡིན་དུས་ཨ་འབྲུག་མགོན་པོ་བཀྲ་ཤིས་བྱང་ནས་ལྷོ་ལ་ཕར་ལམ་སང་འགྲོ་མ་ཐུབ་ཡ། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་མ་ཚར་གི་བར་དུ་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ལྷོ་ཁ་ལ་ཚུར་ཡོང་མ་ཐུབ་ཡ་དེ་ཚོ་ཡང་། ད་མི་ཁ་ཤས་ཀྱི་འགྲེལ་བཤད་རྒྱག་སྟངས་ཡིན་ན་ཕལ་ཆེར་ལྷ་ཆོས་སྐྱོང་སྲུང་མའི་གི་རྒྱ་མགོ་སྐོར་བཏང་ཡ་གི་ཆེད་དུ་དེ་བྱས་བསྡད་པ་རེད་ཟེར། ང་ཚོ་བློ་ཁ་བཞོ་ཟེར་གྱི་ཡོད་རེད་བ། དེ་འདྲའི་གི་འགྲེལ་བཤད་རྒྱག་མཁན་ཡོང་གི་ཡོད་རེད། ད་གང་ལྟར་གང་མ་ལྟར། ད་ད་ལྟ་འཐབ་འཁྲུག་དང་པོ་དེ་གི་སྤྱིར་བཏང་གི་ཆུ་བཞི་སྒང་དྲུག་གི་བྱེད་སྟངས་ལས་སྟངས་འདྲ་བོ་ག་འདྲས་སྐབས་ལ་རྒྱབ་ཡོད་པ། མི་རྒྱུ་ཟོག་གསུམ་ག་ཚད་ཚད་ཅིག་བློས་བཏང་ཡོད་པ་དེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད་བ། ངས་དེ་འདྲའི་ཅིག་གི་ཐོག་ནས་མཚམས་བཞག་བཞག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།